འཇིག་རྟེན་ཡོངས་ཀྱི་འཇིག་རྟེན་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་འགྲོ་བས། འདི་འདུན་ས་འདིར་ཆེད་དུ་འཛོམས་པའི་མཁན་རིན་པོ་ཆེ་རྣམ་པ་གཙོས་པའི་སྐྱབས་ཡུལ་དགེ་འདུན་གྱི་སྡེ། ཡར་འབྲོག་གཞིས་བྱེས་མི་མང་བརྟན་བཞུགས་ཚོགས་ཆུང་གི་མཛད་གཙོ་རྣམ་པ། གཞན་ཡང་ས་གནས་ཁག་མང་ནས་ཕེབས་པའི་ཡར་འབྲོག་གི་མང་ཚོགས་ཚང་མ་ལ་ཡ། ཐོག་མར་ཁྱེད་རང་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ལྷག་བསམ་དད་འདུན་གཡོ་བ་མེད་པའི་ཐོག་ནས། གཞིས་བྱེས་མང་ཚོགས་ཀྱི་ངོ་བོ་མཚོན་པའི་བརྟན་བཞུགས་བསྟར་འབུལ་ཞུ་རྒྱུ། ད་འཆར་གཞི་ལོ་ཁ་ཤས་སྔོན་ནས་བསྒྲིགས་པ་ནང་ད་ལྟ་འདིར་གསུངས་པ་ནང་བཞིན། 2020ལོ་དེ་འབུལ་མཁན་གྱི་བརྟན་བཞུགས་གྲས་ལ་ཚུད་ཡོད་ཀྱི་རེད། ཡིན་ནའི་བར་ལམ་ནད་རིམས་ཀྱི་རྐྱེན་པས་མཛད་འཆར་མང་པོ་ཅིག་ཕྱིར་འགྱངས་གནང་། ད་ད་ལན་ནད་རིམས་མཚམས་ཆད་པའི་རྗེས་ཀྱི་བརྟན་བཞུགས་ཁག་གི་ནང་ནས་ད་རིམ་པ་གཉིས་པ་རབ་དེ་རེད། ས་སྐྱ་བདག་ཁྲི་རིན་པོ་ཆེ་ཡོད་པའི་བརྟན་བཞུགས་དེའི་རྗེས་ལ་ཡ། ད་ལན་ཚོགས་པ་ཁག་ལྔ་གི་བརྟན་བཞུགས་ཟླ་སྒྲིལ་བཏང་ནས་ཚང་མ་ལོ་ད་སྔས་མ་ནས་ཐུགས་གཏན་འཁེལ་བ་ཞིག་ད་ཅི་རེད། འདི་ད་རེས་གནང་ཐུབ་པ་དང་། དེའི་ཐོག་ལ་ཡར་འབྲོག་དང་འབྲེལ་བ་ཡོད་པའི་དགེ་འདུན་པ་དང་། སྤྱི་ཚོགས་ཀྱི་ཞབས་ཞུ་བ། ན་གཞོན་ཕོ་མོ་མང་པོ་ཅིག་ལྷན་འཛོམས་གནང་ཐུབ་པ་དེ་ཡག་པོ་ཞེ་དྲག་བྱུང་ཤག་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་གི་ཡོད། སྤྱིར་སངས་རྒྱས་ཀྱི་ཐུགས་རྗེ་ལ་ཉེ་རིང་མི་མངའ་བ་ཡིན་ཙང་། དུས་རྒྱུན་དུ་སེམས་ཅན་ཡོངས་ལ་ཡང་བྱམས་བརྩེ་གི་གཟིགས་པ་གཡོ་བ་མེད་པ་ཡོད་བཞིན་པ་དེ་བཤད་མ་དགོས་རེད། ཡིན་ན་ཡང་གདུལ་བྱའི་ངོས་ནས་དུས་དང་དུས་སུ་མྱ་ངན་ལས་མི་འདའ་བ་དང་ཆོས་ཀྱི་འཁོར་ལོ་བསྐོར་བའི་གསོལ་བ་བཏབ་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། འཕགས་པ་བཟང་པོ་སྤྱོད་པའི་མདོ་ནས་གསུངས་པའི་ཡན་ལག་བདུན་པ་དེ་མཆོག་དྲུག་མཛད་པ་ཅན་གྱི་སངས་རྒྱས་ལ་གཙོ་བོར་དམིགས་པ་ཞིག་རེད། མཆོག་གི་དྲུག་མཛད་པ་ཅན་གྱི་སངས་རྒྱས་ལ་ཡང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་ཡ་དེ་གལ་ཆེན་པོ་ཅིག་ལ་བརྩིས་ནས། སངས་རྒྱས་ཀྱིས་ཀུན་དགའ་བོ་ལ་ཡ། དེ་བཞིན་གཤེགས་པ་རྫུ་འཕྲུལ་གྱི་རྐང་པ་བཞི་ལ་ཡང་དག་པར་བྱང་ཆུབ་པ་ཡིན་ཙང་། བཞེས་པ་ཡིན་ན་བསྐལ་པ་ནས་བསྐལ་པ་བར་དུ་ཚུལ་བཞིན་བཞེས་སྲིད་ཀྱི་རེད་ཟེར་ནས་བཀའ་གནང་པའི་སྐབས་ལ་ཡ། ཨ་ནི་ཚུར་བཞེས་རོགས་གནང་ཟེར་ཡ་གསོལ་བ་བཏབ་ཡ་དེ་ལེགས་པ་ཡིན་པ་རེད། བྱས་ཙང་རྗེས་མ་ཉལ་ཐ་ཆེན་པོ་འོད་སྲུང་གིས་ཀུན་དགའ་བོ་ཉེས་པ་བཅས་ནས་གནས་དབྱུང་བཏང་པའི་སྐབས་ལ་ཡ། ཞུས་དང་མ་ཞུས་ལན་ལུགས་རྩི་དང་ཆུ་ཟེར་མ་ཞུས་པ་དེ་དུས་སུ་གསོལ་བ་མ་བཏབ་པ། གསོལ་བ་མ་བཏབ་པའི་ཉེས་ལ་བརྟེན་ནས་དེའི་ཁྲོད་ལ་ཡ་བདུད་སྡིག་ཏོ་ཅན་དེ་བཞིན་གཤེགས་པའི་སྐུ་མདུན་ལ་བཅར་ནས་ད་མྱ་ངན་ལས་འདས་པའི་མཛད་པ་བསྟན་རན་ཤག་བཏང་རོགས་གནང་ཞུས་པའི་སྐབས་ལ་ཡ། ད་ནས་ཟླ་བ་འདི་འདྲའི་ཅིག་ལ་ཡ་ནི་རྩྭ་མཆོག་གྲོང་ལ་མྱ་ངན་འདས་པའི་མཛད་པ་བསྟན་གྱི་ཡིན། ཞལ་བཞེས་གནང་བའི་རྗེས་ལ་ཨ་ནི་གཞི་ནས་ཀུན་དགའ་བོས་ཞབས་པད་བརྟན་པའི་གསོལ་བ་བཏབ་དུས་སྐབས་ལ་ད་ཕྱི་དྲགས་པ་རེད། གསུངས་པ། འདུལ་བ་ལུང་བཞི་ནས་ཡོང་གི་འདུག་ཨ། དེ་འདྲ་ཡིན་ཙང་ང་རང་ཚོས་སངས་རྒྱས་ཀྱི་ཐུགས་རྗེ་ལ་ཉེ་རིང་མི་མངའ་བ་ཡིན་ན་ཡང་། ཐུགས་རྗེ་ལྕགས་ཀྱུ་འཁོན་ས་གི་དད་པའི་ཨ་ལོང་ཟེར་ཡ་དེ་ངེས་པར་དུ་དགོས་ཡ་ཡིན་དུས་སྐབས་ལ། གདུལ་བྱའི་ངོས་ནས་ཡང་ནས་ཡང་དུ་གསོལ་བ་བཏབ་ཡ་དེ་གལ་ཆེན་པོ་ཆགས་དགོས་རེད། དེ་འདྲ་ཡིན་ཙང་ཡར་འབྲོག་གཞིས་བྱེས་མི་མང་གིས་བརྟན་བཞུགས་ཕུལ་ཡག་གི་དགོངས་ཚུལ་བྱུང་བ་དང་། དགོངས་ཚུལ་བྱུང་བ་ནང་བཞིན་ལག་ལེན་ལ་བསྟར་ནས་གོ་སྒྲིག་གནང་། སྙན་སེང་ཞུས། ད་ད་རེས་དངོས་སུ་འབུལ་ཐུབ་པ་ཅིག་བྱུང་བ་བཅས་དེ། ང་རང་ཚང་མའི་བསོད་ནམས་ཀྱི་བགོ་སྐལ་ཅིག་རེད། འདི་ལ་བརྟེན་ནས་ཡར་འབྲོག་གཙོ་བོར་གྱུར་པའི་བོད་མི་སྤྱི་ཡོངས་ཀྱི་སྤྱི་མཐུན་གྱི་བསོད་ནམས་རླབས་པོ་ཆེ་བསགས་ཐུབ་ཡག་གི་ཆ་རྐྱེན་ཅིག་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཚང་མས་ལས་དོན་འདིའི་ཐོག་ལ་དངོས་སུ་ཞུགས་མཁན་ཡིན་ནའི་རེད། དཔལ་འབྱོར་གྱི་མཐུན་རྐྱེན་འབུལ་མཁན་ཡིན་ནའི་རེད། དངོས་སུ་ཞུགས་མ་ཐུབ་པ་ཡིན་ནའི་སེམས་ནས་རྒྱབ་སྐྱོར་གནང་མཁན་ཚང་མ་ལ་རྗེས་སུ་ཡི་རང་གནང་བ་ཡིན་ན། དགེ་བ་ལ་རྗེས་སུ་ཡི་རང་བྱེད་ཡ་དེ། དགེ་བ་རང་ཉིད་སྤེལ་བ་དང་། གཞན་བྱས་པའི་དགེ་བ་རང་ལ་ཐོབ་པ། དེ་འདྲའི་གི་གནས་ཚུལ་མང་པོ་མདོ་རྒྱུད་ནས་གསུངས་པ་རེད། ཚད་མའི་དོན་རེད། ཙང་ང་ཚོས་ཡང་ནས་ཡང་དུ་དགའ་བ་སྒོམ་དགོས་ཡ་དང་། ལྷག་པར་དུ་ད་བར་ལམ་རྒྱུན་རིང་པོ་ཅིག་ལ་ཡ་གོང་ས་མཆོག་མཇལ་མ་མེད་པ་དང་། ཐད་ཀར་གསུང་སྒྱུར་ལ་སོགས་མེད་པ་ད་ཕལ་ཆེར་ལོ་གཉིས་ཕྱིན་པ་རེད། དེའི་རྗེས་ལ་ད་འདི་ལོའི་ཕྱི་ཟླ་ལྔ་པ་ཙམ་ནས་བཟུང་སྟེ་མཇལ་མ་དང་གསུང་ཆོས་ལ་སོགས་པ་དེ་ཚོའི་ད་མཛད་རིམ་བསྐྱར་དུ་དབུ་འཛུགས་གནང་ནས། དེ་ནང་ད་མི་མང་འཛོམས་ཆེ་ཤོས་རབ་ཅིག་བརྟན་བཞུགས་སྐབས་ལ་ཡ་ད་ད་རེས་ཁ་སང་འབུལ་བ་དེའི་ཐོག་བྱུང་བ་རེད། ཐུགས་ཞེ་དྲག་གི་ལྷོད་པོ་དང་། མཉེས་ཚོར་ཆེན་པོའི་ཐོག་ནས་བརྟན་བཞུགས་བཞེས་ཡ་དང་། ལྷག་པར་དུ་སྐུ་ཚེ་ཡུན་རིང་བརྟན་པའི་ཞལ་བཞེས་གཙང་མ་གསལ་པོ་བྱས་མང་ཚོགས་ལ་གནང་བ་དེ་ད་དངོས་གནས་དྲང་གནས་ང་ཚོ་སྐལ་བ་བཟང་པོ་རེད། རྗེས་སུ་ཡི་རང་དང་། ད་ད་དུང་དེ་འདྲས་ཀྱི་ཞལ་བཞེས་གནང་སོང་བསམ་པའི་ཐོག་ནས་ཅིག་གི་གདེང་སྤོབས་ཆེན་པོ་བྱས་ནས་མ་བསྡད་པ་བྱས་ནས། སྤྱི་མཐུན་གྱི་བསོད་ནམས་ཉམས་པའི་སྐབས་ལ། གནས་ཚུལ་ག་རེ་ཡིན་ནའི་ཡོང་སྲིད་པ་ཞིག་རེད། རྒྱལ་བ་སྐུ་ཕྲེང་མང་པོའི་ནང་ལ་ལྷ་དང་བླ་མའི་ལུང་བསྟན་ལ་ཡ་སྐུ་ཚེ་རིང་པོ་ཡོད་པ་དེ་ཆ་ཚང་མ་བཞུགས་པ་དེ་འདྲའི་བྱུང་ཡོད་རེད། དེ་ཚོ་ཡང་གང་ག་ལོ་སློབ་མའི་དམ་ཚིག་ཉམས་པ་དང་། སྤྱི་མཐུན་གྱི་བསོད་ནམས་མེད་པའི་དབང་གིས་ཡོང་བསྡད་པ་ཤ་སྟག་རེད། དེ་འདྲ་ཡིན་ཙང་ང་རང་ཚོས་རྒྱུན་དུ་ཐེངས་གཅིག་བརྟན་བཞུགས་ཕུལ་ནས་འགྲིག་པ་མ་ཡིན་པ། དུས་ནམ་ཞག་རྒྱུན་དུ་བོད་མི་ཡོངས་སུ་རྫོགས་པའི་སྔ་དགོང་ལ་ཡ་གོང་ས་མཆོག་ལ་གསོལ་བ་བཏབ་ཡ་དང་། ལྷག་པར་དུ་སྐུ་ཚེ་ཡུན་རིང་དུ་བརྟན་པ། ཆོས་ཀྱི་འཁོར་ལོ་རྒྱུན་ཆད་མེད་པར་བསྐོར་བ། དེ་གསོལ་འདེབས་བྱས་ཏེ་ཡང་ཡང་གནང་དགོས་ཡ་དང་། དེའི་ཆེད་དུ་ཡན་ལག་གཞན་པ་ཕྱག་འཚལ་བ་དང་མཆོད་པ་དང་། སྡིག་པ་བཤགས་པ་དང་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་ལ་སོགས་པ། དེ་ཚོ་དང་འབྲེལ་ནས། ཨ་ནི་བརྟན་བཞུགས་དང་ཆོས་འཁོར་བསྐོར་བའི་གསོལ་བ་བཏབ་པ་ཡིན་ན་ནུས་པ་ཆེ་བ་ཡོང་ཡ་ཅིག་རེད། ཚོགས་བསགས་སྒྲིབ་སྦྱང་སྔོན་དུ་སོང་བའི་ཐོག་ནས། དེ་འདྲ་ཡིན་ཙང་རྒྱུན་དུ་ད་ད་རིང་ཐེངས་གཅིག་བརྟན་བཞུགས་ཕུལ་ཚར་རེ་ཡིན། ད་འགྲིག་བསྡད་ཡོད་དགོས་མ་ཡིན་པ་བྱས་ནས། རྒྱུན་ལྡན་མི་ཚེའི་ཉམས་ལེན་གྱི་ནང་ལ། སྤྱིར་བསྟན་འཛིན་གྱི་སྐྱེ་བོ་ཐམས་ཅད་དང་། ལྷག་པར་དུ་འཇིག་རྟེན་ཞི་བདེའི་སྲོག་རྩ་ལྟ་བུར་གྱུར་པའི་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་དང་གསོལ་འདེབས་ཡང་ཡང་གནང་དགོས་པ་དེ་ཐུགས་གལ་ཆེན་པོ་རེད་བསམ་འདུག་ཡར་འབྲོག་ཟེར་ཡ་དེ་ལུང་པ་གཅིག་པུ་དང་ཁོར་ཡུག་གི་ཆ་ནས་གཞན་དང་མི་འདྲ་བའི་ཡུལ་གྱི་བཀོད་པ་བཟང་པོ་ཡོད་པ་ཞིག་ང་རའི་མི་ཚེ་ནང་ལ་ལུང་པ་མང་པོ་མཐོང་མྱོང་སྟེ། ཡར་འབྲོག་གི་ལུང་པ་ཁྱུག་ཙམ་མཐོང་པ་དེ་ད་ལྟ་ཡང་སེམས་ནང་དྲན་པ་གསལ་པོ་ཞེ་དྲག་འདུག་59འི་ལོ་གི་ཕྱི་ཟླ་གསུམ་པའི་ཕྱི་ཚེས་20་དགོང་དག་མཚན་ནག་གུང་ལ་ལྷ་ས་ལ་དམག་འཐབ་བྱུང་བ་རེད། 21་འདུག་བྱས་ལས་པ་རེད། 22་ཉིན་མོ་འདི་ང་ཚོ་བོད་ཡོང་རེད། འབྲས་སྤུངས་ནས་བོད་ཡོང་བྱས། ལམ་ཁ་ལ་དགོང་དག་གཅིག་བསྡད། དེ་སང་ཉིན་དེ་གོང་དཀར་ཆོས་སྡེ་དགོན་པའི་ནང་འབྱོར་སོང་། དེ་ཉི་མ་ཕྱེད་ཀ་རུ་ཅིག་འབྱོར་དེ་འདྲ་ཞིག་བསྡད་པའི་སྐབས་ལ་ཡ། སྦིར་གཏམ་རབ་གར་བྱུང་བ་ཡིན་ན་ད་ད་ལྟ་ལམ་སང་འགྲོ་ན་ཡག་གི་རེད་ཟེར་ནས་མཚོ་སྣ་གོང་དེ་མ་བསྡད་པ་བྱས་ནས་ཡོང་པ་ཡིན། ལ་རབ་ཆེན་པོ་བརྒྱབ་ཅིང་གཉིད་ཅོག་རྒྱག་གི་རྒྱག་བྱས་ནས་དེ་སང་ཉིན་ནམ་སད་དུས་སྐབས་ལ་ཡ་ཡར་འབྲོག་གི་མཚོ་མཐོང་ས་ཅིག་སླེབས་བསྡད་ཤག་ཕལ་ཆེར་སའི་གོ་ལ་འདིའི་ཐོག་ལ་མཚོ་དང་མཚེའུ་མང་པོ་ཡོད་པའི་ནང་ནས། རིང་ཐུང་གི་ཆ་ནས་ཕལ་ཆེར་རིང་ཤོས་གྲས་ཤིག་ལ་མཚོ་དེ་ཆགས་ཀྱི་ཡོད་ས་རེད། བྱས་ཙང་ལུང་པ་དེ་རྣམས་ནང་མར་སླེབས་དུས་སྐབས་ལ་ཡ། ལ་ཕར་ནང་ངོས་ཀྱི་ཆུ་ཤུར་དང་གོང་དཀར་ཤུར་དེ་བ་ཡོད་དུས་སེམས་ནང་ལ་དངངས་སྐྲག་ཡོད་པ་ནང་བཞིན་མེད་པ་རབ་བྱས། ད་འདི་བ་དེ་གལ་ཆེ་གི་མ་རེད་བསམ་བསམ་རབ་བྱས། འདི་བ་གལ་མི་ཆེ་ཡ་དེ་གལ་ཡོད་མ་རེད་བསམ་བློ་ནང་རང་བཞིན་གྱི་དེ་འདྲ་འཁོར་བསྡད་སོང་། དེ་དུས་ང་ལོ་19་རེད། དེ་ནས་ཉི་མ་གཅིག་གཉིས་ཀྱི་ཡར་འགྲོ་གཡས་གཡོན་དེ་ནས་མར། ད་ཕལ་ཆེར་ཉི་མ་གསུམ་ཙམ་མཚོ་དེ་སྣང་བ་འདི་ཡལ་མ་སོང་། མཚོའི་འགྲམ་འགྲམ་དེ་བ་ནས་མར་ཡོང་གི་ཡོང་གི་བྱས། ག་པར་ཕྱིན་པ་ཡིན་ནའི་གནས་ཚང་རག་ཤག་ཤག་ཇ་དང་ཁ་ལག་རག་ཤག་ཤག་མ་གཏོགས་ཅིག་ང་ཚོའི་གནས་ཚང་གཡར་རོགས་གྱིས་ཅིག་བྱེད་རོགས་གྱིས་ནས་ལབ་དགོས་ཡ་མེད་པ། ད་སྤྱིར་བཏང་བོད་མི་མང་ཆེ་བས་ཡ་རབས་སྤྱོད་བཟང་དེ་འདྲ་ཅིག་ཡོད་རེད། ལྷག་པར་དུ་ཡར་འབྲོག་དེ་རྒྱུན་ལྡན་བྱས་པ་ཡིན་ན། མི་མང་པོ་ཕར་ཚུར་འགྲུལ་བཞུད་བྱེད་ཡག་གི་ས་གནས་ཅིག་དེ་ཆགས་མི་འདུག་བ། ཡིན་ནའི་ང་ཚོ་ད་སྐབས་དེ་དུས་གདན་ས་ཁག་ནས་བྲོས་ཡོང་མཁན་གྱི་བླ་མ་གྲྭ་པ་དང་དེ་མ་ཡིན་པའི་ད་སྤྱིར་བཏང་མང་ཚོགས་ད་ཉུང་ཉུང་རབ་ཅིག་རེད། དེ་དུས་བྲོས་ཡོང་མཁན་མང་ཆེ་བ་དེ་དགེ་འདུན་པ་ཚོ་རེད་ཤག་ང་ཚོ་ལ་ཞེ་པོ་ཅིག་སྣེ་ལེན་ཡག་པོ་གནང་བ་བྱས། དེ་ད་དུང་ད་ངས་ས་ཆ་གི་མིང་དེ་དྲན་གྱི་མི་འདུག་མ་གཏོགས། སྤྲེའུ་སྐྱིད་པ་རིན་པོ་ཆེ་ཞལ་སློབ་རྣམ་པ་ཚོ་མཉམ་དུ་ལ་འབྲུག་ཡུལ་ལ་མར་ཕེབས་ཡག་གི་ཐུགས་གཏན་འཁེལ་ནས་དེ་བ་ཅིག་ལ་བཞུགས་ཤག་ཕྱོགས་ཙམ་མཇལ་སོང་། བྱས་ཙང་རིན་པོ་ཆེ་གིས་ད་ཕྱི་ལོགས་ལ་ཕྱིན་ན་ཡག་གི་ཡིན་གྱི་རེད། གཞན་སྤྲེའུ་སྐྱིད་པ་རིན་པོ་ཆེ་མར་སྐབས་དེ་དུས་འབྲུག་ཡུལ་ཕེབས་རང་དགོངས་པ་བཞེས་ཀྱི་འདུག་རྒྱ་གར་ཕེབས་ཡག་གི་དགོངས་གཞི་ཡོད་དམ་མེད་དམ། དེ་འདྲ་འདུག་བྱས་ཚུར་ཡོང་དེ་ནས་ལྷོ་བྲག་བྱས། ལྷོ་བྲག་བརྒྱུད་ནས་མཚོ་སྣ་བྱས་ནས་མཚོ་སྣ་ནས་རྒྱ་གར་ནང་འཛུལ་བ་རེད། བྱས་ཙང་སྐྱབས་བཅོལ་ཡོང་བའི་ལམ་ཁ་གི་བརྒྱུད་རིམ་གྱི་ནང་ལ་ཡར་འབྲོག་དེ་སེམས་ལྷོད་ཤོས་རབ་དང་ཅིག་ཞེད་སྣང་ཆུང་ཤོས་རབ་ཅིག་བྱུང་བ་དང་། ཨ་ནི་སྤྲེའུ་སྐྱིད་པ་རིན་པོ་ཆེ་མཇལ་བ་ཡིན་ཙང་དེ་གས་ཅིག་བསམ་བློའི་ནང་ལ་སེམས་ཤུགས་རབ་ཆེན་པོ་སླེབས་ཡག་ཅིག་བྱུང་བ་འདི་ད་ལྟ་ངས་དྲན་གྱི་འདུག་དེ་60་ཐམ་པའི་ལོ་ལ་ང་རྡ་རམ་ས་ལ་འབྱོར་བ་རེད། 60་ཐམ་པའི་ཕྱི་ཟླ་བདུན་པའི་ཟླ་གཞུག་དེ་བ་ཅིག་ལ། དེ་དུས་ཨེམ་ཆི་ལགས་བླ་སྨན་པ་ཡེ་ཤེས་དོན་ལྡན་ལགས་འདིར་བཞུགས་ཤག་ང་ཚོ་སྔོན་ནས་ཕེབས་ནས། དུས་བླ་སྨན་པའི་ཕྱག་ལས་དབུ་འཛུགས་གནང་གྲུབ་འདུག་དེ་ང་ཚོ་ནམ་རྒྱུན་རྒྱུན་དུ་གཤིབ་བསྡད་པའི་གྲངས་ཅིག་རེད། ག་དུས་ཡིན་ནའི་ང་ཚོས་ཨེམ་ཆི་ལགས་ལ་ཡ་བསྙད་བཀོ་ས་རབ་བྱས། དེ་ནས་ལྷོ་ཁ་བའི་སྐད་ཀྱི་ལན་དུས་རབ་དེ་འདྲ་བྱས་ནས་ཤེས་ཁ་ལོག་བསྡད་རབ་དེ་འདྲ་བྱས། ང་ཚོ་ཕྲན་བུའི་ནང་ཡིན་ནའི་སྨན་བཅོས་ཚང་མ་ལོ་ཨེམ་ཆི་ལགས་གནང་གི་རེད། ཨེམ་ཆི་ལགས་བཙལ་དགོས་ཡ་ཡོད་མ་རེད། ཧ་ལམ་ཞོགས་ཀས་རྟག་པར་རི་བོང་ཤ་དེ་བ་པས། ག་འདྲས་འདུག་ག་ག་འདྲས་འདུག་ག་ཟེར། བྱས་ཨ་ནི་བོད་སྨན་ཙམ་མ་ཟད་པའི་དེང་རབས་ཀྱི་སྨན་གྱི་ཁབ་རབ་དེ་འདྲས་བསྐྱོན་གནང་གི་རེད། བི་ཊ་མིན་བི་ཁབ་རྒྱག་དགོས་རེད་ཟེར་ཞེ་དྲག་དེ་གསུང་གི་ཡོད། བྱས་ཙང་ང་ཚོ་བླ་མ་མང་ཆེ་བ་ལ་ཨེམ་ཆི་ལགས་ཁབ་བསྐྱོན་གནང་གི་རེད། ལྷག་པར་དུ་གོང་ས་མཆོག་གིས་སྐུའི་འཕྲོད་བསྟེན་གྱི་ཐོག་ལ་ཞེ་དྲག་གི་མཛད་རྗེས་ཆེན་པོ་བཞག་ཡོད་རེད། ད་རྒྱུན་རིང་པོ་གཅིག་བར་དུ་ ལྷ་མེད་པ་ཁོ་རང་སྐུ་རྐྱང་རེད། དེ་ནས་དེའི་རྗེས་ལ་སྨད་ཀྱི་རིག་གནས་མི་ཉམས་རྒྱུན་འཛིན་ཡོང་ཡག་གི་ཆེད་དུ་སྨན་རྩིས་ཁང་གསར་འཛུགས་གནང་ཡག་ལ་མཚོན་པའི་སྨན་སྒྱུར་གྱི་ལས་དོན་དེ་ཚོ་འགོ་བཙུགས་ཡག་གི་མཚོན་པའི་ད་ལས་ཀ་མང་པོ་ཞེ་པོ་ཅིག་ད་ངས་ཞུ་དགོས་ཡག་མ་རེད། ཆང་ཕྱིན་གྱི་རེད། དེ་དུས་ཁོ་རང་མི་གཅིག་ལ་གཅིག་བཟོ་རབས་རེད། གནས་ཚུལ་ཚང་མའི་ཐོག་ལ་ཞེ་པོ་ཅིག་སྐུ་ལས་བསྐྱོན་ནས་མཛད་རྗེས་ཆེན་པོ་ཡོད་མཁན་གྱི་གྲངས་ཅིག་ཆགས་བསྡད་ཡོད་རེད། ངས་ཆུང་དུས་ཀྱི་རྒན་ཡོངས་འཛིན་རིན་པོ་ཆེ་དམ་པ་དེ་སྨན་ལ་ཡང་ཞེ་དྲག་མཁས་པ་ཞིག་དང་ནམ་རྒྱུན་སྨན་སྦྱིན་གྱི་ཕྱག་ལས་གནང་མཁན་ཞིག་རེད། བྱས་ཙང་ངས་སྨན་གཞུང་ཕྲ་ལ་ཕྲན་བུ་གོ་བསྡད་ཡོད་རེད། རྒན་རིན་པོ་ཆེ་སྐུ་མདུན་ལ་སྨན་བསླབ་མཁན་གྱི་སློབ་ཕྲུག་དེ་ཚོས་རྒྱུད་བཞི་ཚོ་ཟིན་བསྡད་དུས་སྐབས་དེ་གོ་བསྡད་དུས་སྐབས་ཁར་སྦྱངས་བསྡད་པ་དེ་འདྲ་བྱས། བྱས་ཙང་ཡིད་བཞིན་ནོར་ལ་མཉམ་དུ་འཛམ་གླིང་སྨན་གཞུང་སྐོར་ལ་བགྲོ་གླེང་ཚ་པོ་དེ་འདྲའི་མང་པོ་བྱས་མྱོང་། འཛམ་གླིང་ལས་སླ་པོ་བྱས་ནས་ངོས་བཞེས་གནང་གི་རེད། འཛམ་གླིང་ཡིད་བཞིན་དོན་ལ་ཞེ་དྲག་མཁྲེགས་པོ་ཡོད་རེད། ངས་ལབ་རྟགས་རང་ཡིན་ཟིན་པའི་ཨུ་ཚུགས་བསྐྱོན་བྱས་རྒྱུ་མཚན་ཡོད་རེད། ག་ཚོད་རྒྱུན་རིང་གཤིབ་ནས་བསྡད་པ་དེ་འདྲ་རེད། ད་ཁོང་གི་རྒྱུན་འཛིན་རྣམ་པ་ཚོས་ད་ལྟ་མུ་མཐུད་ནས་ཕྱག་ལས་གནང་བཞིན་པ་ཡིན་པ་དེ་ཚོ། ལྷག་པར་དུ་རྒྱ་གར་གྱི་ནང་ལ་བོད་ཀྱི་གསོ་བ་རིག་པའི་མཚན་སྙན་གྲགས་ར་བོ་ཡོང་ཡག་གི་གཞི་རྩ་ཐོག་མ་ར་བོ་ཨ་མྱེས་ལགས་ཀྱི་བརྒྱུད་ནས་བྱུང་བ་ཅིག་རེད། ལྷག་པར་དུ་ཀན་སར་གྱི་ནད་རིགས་ལ་ཡ་བོད་སྨན་ཞེ་པོ་ཕན་གྱི་འདུག་ཟེར་ནས་ཐག་རིང་པོ་ནས། དེ་རིང་སང་ཉིན་མཚམས་མཚམས་ང་ཚོ་རྒྱ་གར་དེ་འདྲའི་སྐད་ཆ་དྲི་མཁན་ཡོང་གི་འདུག་ཨེམ་ཆི་ཡིད་བཞིན་དོན་ལགས་བཞུགས་ཡོད་རེད་པས། ཅན་ཐག་རིང་པོ་ནས་རེ་བ་རྒྱག་མཁན་དེ་འདྲ་ཡོད་རེད། བྱས་ཙང་དེ་འདྲའི་གི་བྱས་རྗེས་ཅན་གྱི་བཀའ་དྲིན་རྗེས་དྲན་གནང་ཡ་དེ་ཚོ་ཡང་ཡོད་ཤི་འཚམས་པ་རེད། ད་ཁོང་གི་སྐུ་ཚེ་གཅིག་གི་བོད་ཀྱི་རིག་གནས་དང་། གོང་ས་མཆོག་སྐུའི་འཕྲོད་བསྟེན། བོད་མིའི་སྤྱི་ཚོགས་ཀྱི་བདེ་དོན་གྱི་ཐོག་ལ་བཀའ་དྲིན་བསྐྱངས་པ་དང་ཕྱག་ལས་གནང་བ་དེ་ཚོ་རྗེས་དྲན་བྱེད་ཡག་དང་དྲན་གསོ་བྱེད་ཡག་བཀའ་དྲིན་གསབ་ཡག་གི་ཐབས་ལམ་གཙོ་བོ་ར་བོ་དེ་རྒྱུན་འཛིན་ཡག་དེ་རེད། ཁོང་གིས་དབུ་བཙུགས་པའི་ཕྱག་ལས་དེ་བྱས་ཏེ་མ་ཉམས་པ་བྱས་ནས་རྒྱུན་འཛིན་ཐུབ་ཡག་དང་། སྤྱིར་བཏང་ད་སྨན་གྱི་རིག་གཞུང་གི་སློབ་སྦྱོང་བྱེད་སའི་སྡེ་ཚན་ཁ་ཤས་རང་ད་ཚུགས་བསྡད་ཡོད་རེད། སྡེ་ཚན་གཅིག་རང་ལ་ཡ་ངེས་པ་གང་ཡང་ཡོད་མ་རེད། ཡིན་ན་ཡང་སྤྱིར་སྔོན་རྒྱ་གར་གྱི་འགྲོ་སྟངས་དང་། ད་ག་ནང་བཞིན་ང་ཚོ་བོད་ཀྱི་འགྲོ་སྟངས་བྱས་པ་ཡིན་ནའི་སྨན་པ་རེ་རེ་རང་རང་གི་ཐུན་མོང་མ་ཡིན་པའི་བཤད་རྒྱུན་དང་འཛིན་རྒྱུན་དེ་མི་ཚང་ཡིན་ན་ཕྲུ་གུ་བུ་ཕྲུག་ཚོ་བྱེད་ཀྱི་ཡོད་རེད། རབ་བྱུང་ཡིན་ན་སློབ་མ་དེ་ཚོས་བྱས་ནས་ད་སོ་སོ་སོའི་རྒྱུན་དེ་མི་འདྲ་བ་མི་འདྲ་བ་བྱས་ནས་འཛིན་ཡག་ཅིག་ཡོད་རེད། བྱས་ཙང་སྨན་པ་སོ་སོའི་ཐུན་མོང་མ་ཡིན་པའི་མན་ངག་དང་རིག་པའི་གཞུང་ལུགས་དེ་བྱས་ཏེ་མ་ཉམས་པ་འཛིན་སྐྱོང་བྱེད་ཡ་དེ་དགེ་ཕྲུག་ཚོ་དང་སློབ་མ་ཚོའི་ལས་འགན་ཆགས་བསྡད་ཡོད་རེད། ད་དགེ་ཕྲུག་དང་སློབ་མ་ཚོའི་ལས་འགན་ག་རེ་ཆགས་ཡོད་རེད་ཟེར་ན། སོ་སོའི་དགེ་ཕྲུག་དང་སློབ་མ་བསྐྱངས་ནས་བྱས་ཏེ་མར་རྩིས་སྤྲད་ཐུབ་པ་ཅིག་ལྷ་རྗེ་འདི་ཡི་ཐུན་མོང་མ་ཡིན་པའི་མན་ངག་སྨན་སྦྱོར་གྱི་ཐོག་ནས་འདི་འདྲ་ཅིག་ཡོད་རེད། བརྟག་དཔྱད་ཀྱི་ཐོག་ནས་འདི་འདྲ་ཅིག་ཡོད་རེད། དངོས་སུ་སྨན་དང་དཔྱད། སྤྱོད་ལམ་དེ་ཚོའི་ཐོག་ལ་ཡང་མི་འདྲ་བ་འདི་འདྲ་ཅིག་ཡོད་རེད། དེ་ཚོ་རྒྱུན་འཛིན་ཐུབ་པ་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ད་ད་ལྟ་ང་རང་ཚོའི་བརྟན་བཞུགས་ཕུལ་བ་དང་། ད་ལྟའི་ངོ་སྤྲོད་གནང་བ་ནང་བཞིན་རེད། སྐྱབས་རྗེ་བདེ་བར་གཤེགས་པ་ཆོས་རྗེ་རིན་པོ་ཆེ་མཆོག་གིས་ བཀའ་གནང་བ་ནང་བཞིན། ༸གོང་ས་མཆོག་འབྲུག་ཆེན་ཐང་སྟོང་རྒྱལ་པོ་དང་མཉམ་པའི་སྐུ་ཚེ་བཞུགས་ཡག་གི་སྨོན་འདུན་བྱེད་ཡ་དེ་རྟེན་འབྲེལ་གྱི་གནད་ཆེན་པོ་ཞིག་རེད། རྗེ་རིན་པོ་ཆེ་དེ་ཡང་སེ་བཀའ་གནང་གི་ཡོད། དེ་འདྲ་ཡོང་ཐུབ་ཡག་གི་རེ་བ་ཡོད་རེད་ཟེར་ནས། དེ་ཙང་དེ་ང་ཚོ་གསོལ་བ་སྨོན་ལམ་བཏབ་ཡ་རེད། ད་སྤྱིར་བཏང་བོད་གངས་ཅན་ལྗོངས་དེ་ཁྱོན་ར་བོ་བརྩི་བ་བྱུང་བ་ཡིན་ན། རྒྱ་གར་དང་བོད་བར་གྱི་ཧི་མ་ལ་ཡའི་རི་རྒྱུད་དང་། རྒྱ་ནག་དང་བོད་བར་གྱི་གངས་རིའི་རི་རྒྱུད། དེ་ཚོའི་ནང་ལ་ཚུད་པའི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཡ་དེ། ད་ལྟའི་གནས་སྐབས་ལ་ཆོལ་ཁའི་མིང་ནས་བཏགས་པ་ཡིན་ན་ཆོལ་ཁ་གསུམ་ཟེར་ནས་ལབ་དགོས་པ་རེད། ད་ཆོལ་ཁ་གསུམ་པོ་དེ་ཆབ་སྲིད་ཀྱི་བྱུང་རབས་ཀྱི་ངོས་ནས་བལྟས་པ་ཡིན་ན། རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་ངོ་བོ་ལ། སྐབས་འདིའི་ངའི་མི་རིགས་ཟེར་ཡ་དེ་དབྱིན་ཇི་ནང་བཤད་ཡག་གི་ནེ་ཤན་ཟེར་དེ་ཡོད། ང་ཚོ་བོད་སྐད་ལ་མི་རིགས་དེ་ལེགས་སྦྱར་དང་དབྱིན་ཇི་སྐད་ཀྱི་ཚིག་མང་པོ་ཅིག་གི་དོན་དག་ལ་བེད་སྤྱོད་བཏང་གི་འདུག་ག། བྱས་ཙང་སྐབས་འདི་མི་རིགས་ཟེར་ཡ་དེ་ནེ་ཤན་ཧུཌ། ད་རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་ངོ་བོ་ལ་ཆགས་ནས་བར་མ་ཆད་པའི་བྱུང་རབས་ཚད་ལྡན་ཡོད་པ་དེ་ལོ་2000་ལྷག་ཙམ་རེད། ལོ་2000་གི་བྱུང་རབས་དེ་རྒྱ་གར་ལྟ་བུ་ལ་བསྡུར་བ་ཡིན་ན་དུས་ཚོད་ཐུང་ཐུང་རབ་ཅིག་རེད། ཡང་ལུང་པ་གཞན་པ་འགའ་ཤས་ལ་བསྡུར་བ་ཡིན་ན་དུས་ཚོད་རིང་པོ་རེད། དེའི་རིང་ལ་ཡ་སྤྱིར་བཏང་ཕྱིའི་བཙན་འཛུལ་དང་ནང་གི་འཐབ་རྩོད་ལ་སོགས་པའི་དཀའ་ངལ་ལན་མང་བྱུང་ཡོད་རེད་དེ། ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ས་བཙན་བཟུང་བྱས་པ་ནང་བཞིན་གྱི་དཀའ་རྙོག་ཅིག་ལོ་2000་ནང་བྱུང་མ་མྱོང་བ་ཞིག་རེད། བོད་ནང་ལ་སངས་རྒྱས་ཀྱི་བསྟན་པ་བསྣུབས་པའི་སྐབས་ལ་ཡང་། གླང་དར་གྱི་རྗེས་ལ་བསྟན་པ་བསྣུབས་པའི་སྐབས་ལ་ཡང་། བསྟན་པ་ལ་གོད་ཆག་ཆེན་པོ་བྱུང་བ་རེད་མ་གཏོགས་སྤྱིར་བཏང་རྒྱལ་ཁབ་དང་མི་རིགས་ཀྱི་གནས་བབ་ལ་ཡང་དེ་ཙམ་གྱི་འགྱུར་བ་ཟེར་མཁན་བྱུང་ཡོད་མ་རེད། ད་གཅིག་གྱུར་གྱི་རྒྱལ་ཁབ་དེ་སིལ་བུར་འཐོར་བ་དེ། ཆབ་སྲིད་ངོས་ནས་བཤད་པ་ཡིན་ན། ཕྲན་བུ་གོད་ཆག་ཆེན་པོ་ཞིག་རེད་མ་གཏོགས་པས། དེ་ལས་གཞན་པའི་མི་རིགས་གཞན་གྱི་བཙན་དབང་འོག་ལ་བསྡད་དགོས་ཡ་གོ་སྐབས་མ་བྱུང་བ་རེད། དེ་ནས་ལོ་2000་གི་བྱུང་རབས་ནང་ལ་ང་ཕྱི་ལྟ་ལོག་ནས་བལྟས་པ་ཡིན་ན། རྒྱ་བོད་ཀྱི་ས་མཚམས་དེ། རྒྱ་གར་དང་བོད་ཀྱི་ས་མཚམས་ལ་ནམ་ཡང་རྙོག་དྲ་བྱུང་ཡོད་མ་རེད། རྒྱ་ནག་དང་བོད་ཀྱི་ས་མཚམས་ལ་ཡ། ད་ཕར་འབུར་ཆེན་པོ་བྱས་ནས་འཛམ་རི་ཡར་ཟེར་ར་བ་འཛམ་རི་མར་ཟེར་ར་བ་ད་དེ་ཡོང་བསྡད་པ་རེད། མ་གཏོགས་རྩ་བའི་དབུས་གཙང་ཆོས་ཀྱི་ཞིང་ས་ཟེར་ཡ་དེ་ག་དུས་ཡིན་ན་ཡང་རང་དབང་གཙང་མ་བྱས་ནས་བསྡད་པའི་ས་གནས་ཅིག་ཆགས་བསྡད་པ་རེད། ནང་གི་རྒྱལ་ཁབ་དབང་འཛིན་པ་འཕོ་འགྱུར་ཕྱིན་པ་ཡིན་ན་ཡང་། སྤྱིར་བཏང་རྒྱལ་ཁབ་ཀྱི་རང་བཞིན་དེ་འདོར་བ་མེད་པར་བསྡད་པ་རེད། ད་དེ་འདྲའི་ཅིག་གི་རྗེས་ལ་ཡ། ད་རེས་ཕྱི་ལོ་བརྒྱ་ཕྲག་20་པའི་ནང་ལ་བོད་དེ་རྩ་སྟོང་ལ་འགྲོ་དགོས་ཡག་གི་གནས་ཚུལ་ག་རེ་བྱས་ནས་བྱུང་བ་རེད། དེ་ང་ཚོའི་བོད་མི་ཚོས། ལྷག་པར་དུ་བོད་མི་གཞོན་སྐྱེས་དེ་ཚོས། བོད་མི་གཞོན་སྐྱེས་དེང་རབས་ཀྱི་སློབ་སྦྱོང་ཡོད་པ་དེ་ཚོས་གནད་འགག་དེ་ཕྱིན་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག། དེ་རྒྱ་མིའི་རྒྱལ་གཅེས་རིང་ལུགས་ཀྱི་བསམ་བློ་དང་། རྒྱ་ནག་རང་གི་ཁེ་ཕན་གྱི་དོན་དུ་བོད་ཟེར་ཞེས་པ་རྐྱང་རྐྱང་ཅིག་འདི་རྒྱ་བོད་གཉིས་ཀྱི་དབར་གྱི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྒྱ་བོད་གཉིས་ཟེར་ན་རྒྱ་མི་དང་བོད་དེ་ག་དུས་ཡིན་ནའི་སྤུན་ཟླའི་འདུ་ཤེས་བྱས་བསྡད་པ་རེད། ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ཡ་དེ་ རྒྱ་ནག་དམར་པོའི་རིང་ལུགས་ཀྱི་དབང་བསྒྱུར་བྱས་པ་ནས་བཟུང་སྟེ། ད་དེ་ལོ་མང་གལ་ཕྱིན་ཡོད་མ་རེད། ད་ལྟ་ལོ་བརྒྱ་ཕྲག་ཡང་མ་འཁོར་སྐབས་རེད། དེ་ནས་བྱས་ནས་གནས་ཚུལ་འདི་བྱུང་ཡག་དེ། ང་ཚོའི་འཇིག་རྟེན་སྤྱི་ཡོངས་ཀྱི་གནས་བབ་དེ་ལ་ཡ་གོ་རྟོགས་ཡོད་དགོས་ཡ་ཞིག་གལ་ཆེན་པོ་རེད། བརྒྱ་ཕྲག་19་ཕན་ཆད་ལ་ཡ། སྤྱིར་བཏང་འཇིག་རྟེན་གྱི་ནང་ལ་ཕར་འགྲོ་སྣ་ཚོགས་ཀྱི་བྱུང་ཡོད་རེད། བརྒྱ་ཕྲག་17 18་ཙམ་ནས་ནུབ་ཕྱོགས་ལ་ཡ་ཡར་ཐོན་གྱི་གོ་སྐབས་དང་། གཉིད་སད་པའི་གོ་སྐབས་ལ་སོགས་པ་དེ་འདྲས་ཀྱི་ད་དུས་རབས་མང་པོ་བརྩི་གི་ཡོད་རེད། དེའི་རྗེས་ལ། འཇིག་རྟེན་ཁྱོན་ཡོངས་ཀྱི་སྤྱི་ཚོགས་ཀྱི་ནང་ལ་སྲོལ་རྒྱུན་དང་དེང་རབས་ཀྱི་འགལ་ཟླ་ཅིག་སླེབས་པ་རེད། སྲོལ་རྒྱུན་དང་དེང་རབས་ཀྱི་འགལ་ཟླ་དེ་འགྲོ་བ་མིའི་བསམ་བློའི་བག་ཆགས་གཏིང་རིང་པོ་ཅིག་ནང་ལ་ཡོད་པའི་འགྱུར་བ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འགྱུར་བ་དེའི་མགོ་ག་འདྲ་བཙུགས་པ་རེད་ཟེར་ན། དེང་རབས་ཀྱི་ཚན་རིག་ཡར་རྒྱས་ཕྱིན་པ་དང་། དེང་རབས་ཀྱི་ཚན་རིག་ཡར་རྒྱས་ཕྱིན་པའི་རྒྱུ་མཚན་གྱིས་འཕྲུལ་ལས་ཡར་རྒྱས་ཕྱིན་པ། འཕྲུལ་ལས་ཡར་རྒྱས་ཕྱིན་པ་ལ་བརྟེན་ནས། འགྲོ་བ་མིའི་དགོས་མཁོའི་མཐུན་རྐྱེན་དེ་དགོས་མཁོ་ལས་ལྷག་པ་ཅིག་བཟོ་ཡག་གི་དུས་ཚོད་ཅིག་ཤར་བ་རེད། དེ་གང་ག་ཕྱིན་གྱི་རེད། བཟོ་ལས་ཅན་དུ་འགྱུར་བ། Industrialization ཟེར་ཡ་དེ་བྱེད་དུས། སྔས་མ་ཡིན་ན་གྲོང་གསེབ་རེ་རེ་ནང་ལ་ཡ་ལྷམ་གོག་བཟོ་མཁན་རེ་རེ་ཡོད་རྒྱུ་རེད། གྲོང་གསེབ་རེ་རེ་ནང་ལ་ཡ་ཚེམ་བུ་རྒྱག་མཁན་རེ་རེ་གཉིས་གཉིས་ཡོད་རྒྱུ་རེད། དེ་ཡིས་གྲོང་གསེབ་དེའི་མི་མང་ཚོའི་དགོས་མཁོ་འདང་ཙམ་འདང་ཙམ་གྱི་ལྷམ་གོག་བཟོ་ཐུབ་ཀྱི་ཡོད་རེད། དགོས་མཁོ་འདང་ཙམ་འདང་ཙམ་གྱི་ཚེམ་བུ་རྒྱབ་ཐུབ་ཀྱི་ཡོད་རེད། རྗེས་མ་དེ་འཕྲུལ་ལས་ཅན་དུ་འགྱུར་བའི་སྐབས་ལ། འཁོར་ལོ་གཏོང་ཐེངས་གཅིག་གི་ནང་ལ་ལྷམ་གོག་ཆ་100 200་བཟོ་ཡག་གི་ནུས་པ་དེ་སླེབས་དུས་སྐབས་ལ་ཡ། མིའི་དགོས་མཁོ་ལས་ལྷག་པའི་ཅ་ལག་ཐོན་སྐྱེད་བྱེད་ཡག་གི་ནུས་པ་ཞིག་འགྲོ་བ་མི་ལ་རག་པ་རེད། དེའི་དབང་གིས་དགོས་མཁོ་ལས་ལྷག་པའི་ཐོན་སྐྱེད་བྱས་ཏེ་ག་འདྲས་བྱས་ནས་བེད་སྤྱོད་གཏང་དགོས་འདུག་དེ་བལྟས་པའི་སྐབས་ལ། དེ་ནས་འགྲོ་བ་མིའི་བསམ་བློའི་ནང་ལ་ཡ་འདོད་རྔམ་དེ། ཨིན་ཇི་སྐད་ལ་greed ཟེར་གྱི་རེད། འདོད་རྔམ་དེ་ཡར་རྒྱས་བཏང་ལས་སླ་པོ་ཞེ་པོ་ཅིག་ཡོད་རེད། འདོད་རྔམ་ཡར་རྒྱས་བཏང་ཡག་གི་དོན་དག་ལ་མཚུངས་བསྡུར་དང་འགྲན་བསྡུར་གྱི་ཐབས་དེ་བེད་སྤྱོད་བྱས་པ་རེད། Comparison and competition. ད་དེ་རིང་སང་ཉིན་དངོས་པོ་ག་འདྲ་ཕྱིན་པ་ཡིན་ནའི་འདི་ང་མེད་མི་རུང་བའི་མེད་ཐབས་མེད་པའི་ཅ་ལག་ཅིག་རེད་འདུག་བས། དེ་ལྟ་བུ་མ་རེད། མི་གཞན་པ་ཅིག་གིས་བེད་སྤྱོད་བཏང་གི་འདུག་ན་ནི་ང་ཡང་དེ་ངེས་པར་དུ་བེད་སྤྱོད་བཏང་གི་ཡིན་བསམ་པ་ལོ་ཅིག་འདུག་ཟེར་འདོད་རྔམ་འདུག་སེ་འགྲོ་གི་ཡོད་རེད། དེའི་དབང་གིས་མ་རྩའི་བདག་པོ་བྱས་ཏེ་ཕྱུག་པོ་ཆགས། ཞིང་པ་དང་བཟོ་པ་བྱས་ཏེ་སྐྱོ་པོ་ཆགས། དེ་ལ་བརྟེན་ནས་མ་རྩའི་རིང་ལུགས་དང་མར་ཁེ་སི་རིང་ལུགས་གཉིས་ཡར་རྒྱས་ཕྱིན་པ་རེད། མ་རྩའི་རིང་ལུགས་དང་མར་ཁེ་སི་རིང་ལུགས་གཉིས་པོ་དེ་ཡར་རྒྱས་ཕྱིན་པའི་དབང་གིས་དམག་ཆེན་གཉིས། དམག་ཆུང་མང་པོ། ད་བརྒྱ་ཕྲག་20་པའི་ནང་ལ་མཚོན་ཆའི་འོག་ལ་ཤི་བའི་མིའི་གྲངས་འབོར་དེ་འགྲོ་བ་མིའི་བྱུང་རབས་ནང་ལ་མང་ཤོས་ཡིན་གྱི་རེད་བསམ་གྱི་འདུག་འདུག་བྱས་ནས་ད་འཇིག་རྟེན་ཡོངས་རྫོགས་མ་རྩའི་རིང་ལུགས་དང་མར་ཁེ་སི་རིང་ལུགས་གཉིས་ནང་བགོ་བཤའ་ཐེབས་པ་རེད། དེའི་འཐབ་རྩོད་དེའི་མཇུག་འབྲས་དེ་ག་རེ་བྱུང་བ་རེད་ཟེར་ན། བོད་ས་ཡོངས་རྫོགས་རྒྱ་དམར་གྱི་བཙན་འོག་ལ་འགྲོ་ཡག་གི་ཕུགས་ཀྱི་རྒྱུ་ད་རེད་པ། ག་རེ་ག་པར་རྒྱུ་རྐྱེན་ག་པར་ཐུག་ཡོད་རེད་ཟེར་ན། འཇིག་རྟེན་སྤྱི་ཡོངས་ཀྱི་འགྱུར་འགྲོས་དེར་བརྟེན་ཐུག་པ་རེད། ད་ད་ལྟ་འཇིག་རྟེན་སྤྱི་ཡོངས་ཀྱི་ནང་ལ་མ་རྩའི་རིང་ལུགས། ཁྲོམ་རའི་རིང་ལུགས། བག་མེད་ལོངས་སྤྱོད་ཀྱི་རིང་ལུགས་དེ་རྐྱང་པ་མ་གཏོགས། དཔལ་འབྱོར་གྱི་ཐོག་ནས་བལྟས་པ་ཡིན་ན། Marxism, Communism, སོ་ཤ་ལི་ཛམ་ཟེར་ཡ་དེ་གང་ག་ལོ་རྩ་མེད་ཕྱིན་ཚར་བ་རེད། ད་མ་རྩའི་རིང་ལུགས་རྐྱང་པ་དེ། མ་རྩའི་རིང་ལུགས་དང་ཁྲོམ་རའི་རིང་ལུགས་རྐྱང་པ་དེ་བསྡད་ཡོད་པ་དེ་ནང་ལ་འཛིན་སྐྱོང་བྱེད་སྟངས་དེ་མང་གཙོ་ཞེས་པའི་མིང་། ཌེ་མོ་ཀ་ར་སི་ཟེར་ཡག་གི་མིང་དེའི་འོག་ནས་བྱེད་ཀྱི་འདུག་པས། གཅིག་སྡུད་དབང་འཛིན་ཊོ་ཊ་ལི་ཊེ་རི་ཡན་ཟེར་དེའི་འོག་ནས་བྱེད་ཀྱི་འདུག་པས། དེ་བལྟས་པ་མ་གཏོགས་ད་གང་ཡང་མེད་པ་ཅིག་ཆགས་ཚར་བ་རེད། ཡིན་ན་ཡང་དེའི་འོག་ནས་ད་ལྟ་ཡང་སྲོལ་རྒྱུན་དང་དེང་རབས་ཀྱི་འཐབ་རྩོད་དེ་རྣོ་ངར་ཆེན་པོའི་ཐོག་ལ་བསྡད་ཡོད་པ་ཞིག་རེད། ང་ཚོའི་འཐབ་རྩོད་དེའི་ངོ་བོ་དེ་ངོ་ཤེས་པ་བྱས་ནས་ང་རང་ཚོ་ག་པར་ལངས་དགོས་ཡོད་རེད། དེ་གནས་སྟངས་དེ་ཐག་ཅིག་མ་ཆོད་པ་ཡིན་ན། ང་ཚོས་བོད་མིའི་རྩ་དོན་སྒྲུབ་ཡག་ཞེ་དྲག་ཁག་པོ་རེད། རྒྱ་གར་ནང་ཆ་མཚོན་པ་ཡིན་ནའི། རྒྱ་གར་རང་བཙན་གྱི་ལས་འགུལ་འགོ་ཚུགས་ནས་རྒྱུན་རིང་པོ་ཕྱིན་པ་རེད་དེ། ད་ཆེན་མོ་གྷན་དྷི་མ་བྱོན་པའི་བར་དུ་རྒྱ་གར་གྱི་འཐབ་རྩོད་ཀྱི་ངོ་བོ་དེ་གསལ་པོ་ཅིག་ངོས་ཤེས་ཡོད་མ་རེད། དེར་བརྟེན་ནས་རང་བཙན་གྱི་ལས་འགུལ་དེ་གྲུབ་འབྲས་ཐོན་པ་མ་བྱུང་བ་རེད། གྷན་དྷི་ལྷོ་ཨ་ཕི་རི་ཀ་ནས་བཙན་གནོན་ལ་ངོ་རྒོལ་བྱས་པའི་ལས་འགུལ། བདེན་པའི་ཨུ་ཚུགས་ཀྱི་ལས་འགུལ་དེ་ནས་བཟུང་སྟེ། རྒྱ་གར་གྱི་ནང་ལ་གཉིད་རབས་གསར་པ་ཅིག་སད་ནས། གྷན་དྷི་གི་དགོངས་ཚུལ་རྟོགས་མཁན་དང་གྷན་དྷིའི་རྗེས་སུ་འཇུག་མཁན་དེ་ཉུང་ཉུང་རེད་དེ། ཡིན་ནའི་གྷན་དྷི་མི་གཅིག་དང་ཁོང་གི་རྗེས་འཇུག་ཉུང་ཉུང་གཅིག་གི་ནུས་པ་ལ་བརྟེན་ནས། རྒྱ་གར་གྱི་གནས་སྟངས་དེ་འགྱུར་བ་ཕྱིན་པ་རེད། རྒྱ་གར་གྱི་གནས་སྟངས་འགྱུར་བ་ཕྱིན་པ་དེ་འཇིག་རྟེན་ཁྱོན་ཡོངས་ཀྱི་ནང་ལ་བཙན་དབང་གཉའ་གནོན་འོག་ལ་ཡོད་པའི་རྒྱལ་ཁབ་མང་པོ་ཅིག་རང་དབང་ཐོབ་ཡག་དང་རང་བཙན་ཐོབ་ཡག་གི་ད་སོ་ར་ཇི་ཟེར་ཡག་དེ་ཐོབ་ཡོད་མེད་ལ་མ་ལྟོས་པའི་གང་ལྟར་ཕྱིའི་བཙན་དབང་ནས་གྲོལ་ཐུབ་ཡག་ཅིག་ཡོང་བསྡད་པ་དེ། ང་ཚོས་1947་རྒྱ་གར་རང་བཙན་ཐོབ་པའི་རྗེས་ཀྱི་རྒྱལ་ཡོངས་ཀྱི་གནས་བབ་ཅིག་གཟིགས་ཀྱི་ཡིན་ན། དེ་ཞེ་དྲག་གསལ་པོ་ཅིག་མཁྱེན་ཐུབ་ཡག་ཅིག་རེད། དེ་འདྲ་ཡིན་ཙང་ང་རང་ཚོའི་བོད་མིའི་འཐབ་རྩོད་དེ་ཡང་དག་པའི་ལམ་ལ་ཁྲིད་ཐུབ་དང་མ་ཐུབ་དེ། འཐབ་རྩོད་ཀྱི་ངོ་བོ་ངོས་ཟིན་ཡག་དང་། འཐབ་རྩོད་ཀྱི་ལག་ཆ་ངོས་ཟིན་ཡག་དེ་ང་རང་ཚོ་ག་འདྲས་ཉམས་ལེན་བྱེད་དགོས་ཡོད་པ་ངོས་ཟིན་ཡག་དེ་མ་བྱུང་བ་ཡིན་ན། ད་ལྟ་ཡང་ཞེ་དྲག་རྒྱུན་རིང་པོ་འགོར་སྲིད་པ་ཅིག་རེད། གང་ཡིན་ཟེར་ན། ངས་ད་ལྟ་དེང་རབས་ཟེར་ནས་ཞུས་པ་རེད། དེང་རབས་ཟེར་ཡ་དེ་ལས་དེང་རབས་བྱས། ཤིན་ཏུ་དེང་རབས་བྱས། དེང་རབས་གོང་མ་བྱས། Modernity, Ultra Modernity, Post Modernity ཟེར་ལབ་པ་རེད། ད་ལྟ་ང་ཚོ་Post Modernity དེང་རབས་གོང་མའི་ནང་ལ་བསྡད་ཡོད་པའི་བཟོ་འདྲ་ཅིག་རེད། དེ་ཡི་ལྟ་གྲུབ་ཀྱི་གཙོ་བོ་རབ་དེ་ག་པར་ཆགས་ཡོད་ཟེར་ན། ལུས་སེམས་གཉིས་ཀྱི་ནང་ནས་ལུས་གཙོ་བོར་བྱེད་ཀྱི་ཡོད་རེད། རང་གཞན་གཉིས་ཀྱི་ནང་ནས་རང་གཙོ་བོར་བྱེད་ཀྱི་ཡོད་རེད། སྤྱི་སྒེར་གཉིས་ཀྱི་ནང་ནས་སྒེར་གཙོ་བོར་བྱེད་ཀྱི་ཡོད་རེད། མཐུན་ལམ་དང་འགྲན་བསྡུར་གཉིས་ཀྱི་ནང་ནས་འགྲན་བསྡུར་གཙོ་བོར་བྱེད་ཀྱི་ཡོད་རེད། ལས་འགན་དང་ཐོབ་ཐང་གཉིས་ཀྱི་ནང་ནས་ཐོབ་ཐང་གཙོ་བོར་བྱེད་ཀྱི་ཡོད་རེད། བེད་སྤྱོད་དང་བག་མེད་ལོངས་སྤྱོད་གཉིས་ཀྱི་ནང་ནས་བག་མེད་ལོངས་སྤྱོད་གཙོ་བོར་བྱེད་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གི་གནས་སྟངས་ཅིག་གི་འོག་ནས་ང་ཚོས་བདེན་པའི་འཐབ་རྩོད་ཅིག་བྱེད་ཐུབ་ཀྱི་རེད་པས་ཟེར་ན། བདེན་པའི་གཞི་རྩ་ལ་བཟུང་བ་ཅིག་གིས་འཚེ་བ་མེད་པའི་ཐབས་ལམ་བསྟེན་པའི་ཅིག་འཐབ་རྩོད་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་ཙང་ངེས་པར་དུ་ང་ཚོ་ལུས་སེམས་གཉིས་ཀྱི་ནང་ནས་སེམས་གཙོ་བོ་དང་། རང་གཞན་གཉིས་ཀྱི་ནང་ནས་གཞན་གཙོ་བོ། སྤྱི་སྒེར་གཉིས་ཀྱི་ནང་ནས་སྤྱི་གཙོ་བོ། མཐུན་ལམ་དང་འགྲན་བསྡུར་གཉིས་ཀྱི་ནང་ནས་མཐུན་ལམ་གཙོ་བོ། ལས་འགན་དང་ཐོབ་ཐང་གཉིས་ཀྱི་ནང་ནས་ལས་འགན་གཙོ་བོ། བེད་སྤྱོད་དང་བག་མེད་ལོངས་སྤྱོད་གཉིས་ཀྱི་ནང་ནས་བེད་སྤྱོད་གཙོ་བོ། འཕྲལ་དང་ཕུགས་གཉིས་ཀྱི་ནང་ནས་ཕུགས་གཙོ་བོ། དེ་འདྲའི་གཅིག་གི་གཞི་རྩ་གི་ཐོག་ནས་འགྲོ་ཐུབ་པ་ཡིན་ན། བོད་དོན་བདེན་མཐའ་གསལ་བ་ལ་ཡ་ཞེ་དྲག་གི་འགོར་འགྱངས་ཆེན་པོ་ཡོང་མདོག་ཁ་པོ་མ་རེད་བསམ་འདུག་ཁ་སང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་ནང་འགྱུར་བ་འགྲོ་གི་ཡོད་རེད། བོད་ཀྱི་བདེན་མཐའ་མགྱོགས་པོ་གསལ་ཡག་གི་རེ་བ་ཡོད་རེད་ཟེར་ནས་བཀའ་གནང་སོང་། ད་རེ་བ་ཡོད་པ་དང་ངེས་པ་རྙེད་པ་གཉིས་པོ་དེ་གཅིག་པ་མ་རེད། རེ་བ་ཡོད་པ་དེ་རེ་བ་ཡོད་པ་ནང་བཞིན་ལག་པ་ལ་རྙེད་པ་ཅིག་ང་རང་ཚོས་འབད་རྩོལ་བྱས་ནས་ཡོང་དགོས་ཡ་ཅིག་རེད། རེ་བ་མེད་པ་ཡིན་ན་འབད་རྩོལ་བྱས་ནས་ཕན་ཐོགས་མེད་པ་རེད། རེ་བ་ཡོད་རེད་ཟེར་ནས་རེ་བ་བརྒྱབ་ནས་བསྡད་པ་ཡིན་ན། དེ་ཁོ་རང་བཞིན་གྱི་རེ་བ་དེ་འགྲུབ་ཡོང་ཡ་ཁག་པོ་ཞེ་དྲག་རེད། བྱས་ཙང་༸གོང་ས་ཆེན་པོས་རྒྱུན་དུ་བཀའ་སློབ་གནང་ཡ་ནང་ལ། རེ་བ་དེ་བཟང་ས་ནས་བརྒྱབ། གྲ་སྒྲིག་དེ་སྡུག་ས་ནས་བྱེད། གསུངས་པ་ནང་བཞིན་རེད། ད་ལྟའི་ང་ཚོ་དུས་རབས་འདི་གཉན་འཕྲང་ཆེན་པོ་གཅིག་གི་འོག་ནས་འགྲོ་བསྡད་ཡ་ཅིག་རེད། དུས་རབས་གཉན་འཕྲང་ཆེན་པོའི་ནང་འགྲོ་ཡ་ག་རེ་རེད་ཟེར་ན། སྤྱིར་འཇིག་རྟེན་སྤྱི་ཡོངས་ཀྱི་དེང་རབས་དང་སྲོལ་རྒྱུན་གྱི་འཐབ་རྩོད་དེ། ལོ་རེ་ནས་ལོ་རེ་རྣོ་ངར་ཆེ་རུ་འགྲོ་བ་རེད། ལྷག་པར་དུ་ཁོར་ཡུག་ཉམས་ཆག་ལ་བརྟེན་པའི་ས་ཡི་གོ་ལའི་ཚ་དྲོད་ཤུགས་ཆེར་འགྲོ་དུས་སྐབས་ལ། ས་ཡི་གོ་ལའི་ཚ་དྲོད་ཀྱི་རྒྱུ་རྐྱེན་གཙོ་བོ་ར་བ་དེ་འཕྲུལ་ལས་དེ་རེད། ད་ལྟའི་བཟོ་ལས་རིང་ལུགས་ཀྱི་ལས་དོན་ཚང་མ་ལོ་དེ་རེད། ད་དེ་གལ་སྲིད་ས་ཡི་གོ་ལའི་ཚ་དྲོད་བཀག་ནས་འགྲོ་བ་མིའི་སྤྱི་ཚོགས་གནས་ཐུབ་པ་ཅིག་བཟོ་ཡག་གི་ཐབས་ཤེས་བྱས་པ་ཡིན་ན། དེང་རབས་ཀྱི་འགྲོ་སྟངས་ལ་ཡ་ཁ་གཏད་མ་བཅག་ཐབས་མེད་ཆགས་བསྡད་ཡོད་རེད། ཡིན་ནའི་ཁ་གཏད་བཅག་གི་ཡིན་ཡིན་ཟེར་ནས་ལབ་བསྡད་པ་ད་ལོ་20་རྩ་གྲངས་ཕྱིན་པ་རེད་དེ། ད་ལྟ་རྒྱལ་ཁབ་སུ་གང་གིས་དེ་ལག་ལེན་བསྟར་ཡག་གི་འདོད་པ་བྱེད་ཀྱི་ཡོད་མ་རེད། ལག་ལེན་ལ་བསྟར་དུས་སྐབས་ལ། ཁྱེད་རང་སྔོན་ལ་བྱེད་དང་ཁྱེད་རང་སྔོན་ལ་བྱེད་དང་། ཨ་ལས་སྔོན་ལ་ཁྱེད་རང་འགྲོ་དང་ཟེར་མ་གཏོགས་ཅི། ང་སྔོན་ལ་འགྲོ་གི་ཡིན་ཟེར་མཁན་སུ་གང་ཡོད་མ་རེད། གཞན་ལས་རང་གཙོ་བོར་བྱས་པའི་རྒྱུ་མཚན་ལ་བརྟེན་ནས། དགོས་མཁོ་ཡོད་པའི་ལས་ཀ་ཅིག་ཡིན་པ་ཡིན་ནའི། ལམ་སང་ཁེ་ཕན་མེད་པ་ཡིན་ན། འཕྲལ་གྱི་ཁེ་ཕན། དཔལ་འབྱོར་ཁེ་ཕན་མེད་པ་ཡིན་ན། མི་གཞན་པ་ཅིག་གིས་བྱེད་ཡ་ལ་སྒུག་ནས་བསྡད་ཡ་མ་གཏོགས། རང་གི་དང་འདོད་ཀྱི་ལམ་ཅིག་ནས་འགྲོ་ཡ་དེ་བྱེད་ཐབས་བྱེད་ཡ་ཁག་པོ་ཞིག་རང་རེད། དེ་འདྲ་ཡིན་དུས། ང་ཚོས་བོད་པའི་དཀའ་རྙོག་གི་འཐབ་རྩོད་འདི་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་གཏིང་ཟབ་པོའི་འཐབ་རྩོད་ཅིག་གི་མཚོན་རྟགས་ཡིན་པ་རེད། སེམས་ཁྲམ་ཡིན་པ་རེད། དེ་ཤེས་དགོས་ཡ་རེད། བྱས་ཙང་དེ་ཡིན་དུས་སྐབས་ལ་འགྲོ་བ་མི་རིགས་སྤྱི་ཡོངས་ཀྱི་འཐབ་རྩོད་ཀྱི་ཐོག་ལ་ང་རང་ཚོ་ལངས་ཕྱོགས་ཅིག་ཟིན་དགོས་ཡ་རེད། ལངས་ཕྱོགས་ག་འདྲ་ཞིག་ཟིན་པ་ཡིན་ན་ཡང་། ཁྱད་ཆོས་གཉིས་མེད་དུ་མི་རུང་བ་རེད། ༸གོང་ས་༸སྐྱབས་མགོན་ཆེན་པོས་བླ་ན་མེད་པའི་ཡང་དག་པའི་དབུ་ཁྲིད་ཀྱི་འོག་ལ། ད་ལྟ་བར་དུ་ང་ཚོས་འདས་པའི་ལོ་70་ཙམ་གྱི་རིང་ལ་ཡ་ག་འདྲ་ཞིག་ཕྱིན་ཡོད་རེད་ཟེར་ན། བདེན་པ་དང་འཚེ་བ་མེད་པ་གཉིས་པོ་དེ་ང་ཚོའི་རྩ་བའི་དམ་བཅའ་ར་བ་ཅིག་བཟུང་ནས། བདེན་པ་ལས་མ་འགལ་བ་ཞིག་དང་འཚེ་བ་མེད་པ་ཅིག་ད་བདེན་པ་ལས་མ་འགལ་བ་དང་འཚེ་བ་མེད་པ་དེ་ག་རེ་བྱས་ནས་ལག་ལེན་བསྟར་གྱི་ཡོད་རེད་ཟེར་ན། ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། ཆོས་ཀྱི་འགྲེལ་བཤད་རྒྱག་ཡ་མང་པོ་ཡོད་རེད། འཚེ་བ་བྱས་ན་སྡིག་པ་བསགས་ཀྱི་རེད། འཚེ་བ་མེད་པ་བྱས་ན་དགེ་བ་བསགས་ཀྱི་རེད། ད་ཆོས་སྐད་ཆ་དཔེ་བཞག་ནས། འདི་སྣང་གི་བྱ་བཞག་རྐྱང་པ་ལ། ཚེ་འདིའི་མངོན་མཐོ་སྒྲུབ་ཡག་གི་བྱ་བཞག་རྐྱང་པ་ལ་བསམ་བློ་བཏང་པ་ཡིན་ན་ཡང་། དཀའ་རྙོག་དེ་ག་རེ་རེད་ཟེར་ན། དཀའ་རྙོག་དེ་འཚེ་བ་ལ་བརྟེན་ནས་བྱུང་བ་ཅིག་རེད། སྟབས་བདེ་པོ་བྱས་བཤད་པ་ཡིན་ན། ང་ཚོ་བོད་པའི་དཀའ་རྙོག་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ང་ཚོའི་ཐོག་ལ་ བཙན་དབང་བྱས་ནས་འཚེ་བ་བྱས་ནས་དེར་བརྟེན་བྱུང་བའི་ང་ཚོ་དཀའ་རྙོག་ཅིག་རེད། ད་འཚེ་བ་ལ་འཚེ་བའི་ལན་སྤྲད་པ་ཡིན་ན་རྫོགས་ཡག་གང་ཡང་ཡོད་མ་རེད། དཀའ་རྙོག་གི་རྒྱུ་རྐྱེན་ཁོ་རང་མ་སེལ་བ་བྱས་ནས་དཀའ་རྙོག་གི་རྒྱུ་རྐྱེན་དེ་ཐབས་ལམ་ལ་བཟུང་བྱས་པ་ཡིན་ན་དཀའ་རྙོག་མང་རུ་བཏང་ཡག་ཅིག་དང་། རྙོག་དྲ་མང་རུ་འགྲོ་ཡག་ཅིག་དང་། གྱོང་མང་རུ་རག་ཡག་ཅིག་འཚེ་བ་ཟེར་ཡག་དེ་སུ་ལ་ཁེ་རག་གི་རེད། སྟོབས་ཆེ་བ་དེ་ལ་ཁེ་རག་གི་རེད་བ། ག་དུས་ཡིན་ནའི། བྱས་ཙང་ང་རང་ཚོའི་མི་འབོར་གྱི་ཆ་ནས་ཡིན་ནའི་རེད། འཕྲུལ་ལས་ཀྱི་ཆ་ནས་ཡིན་ནའི་རེད། གང་གི་ཆ་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་འཚེ་བའི་བྱ་བ་ལ་ཞུགས་པ་ཡིན་ན་སྟོབས་ཤུགས་མཉམ་པ་ཅིག་ཡོང་ཡག་གང་ཡང་ཡོད་མ་རེད། བྱས་ཙང་ནུབ་ཕྱོགས་པ་དེ་འདྲའི་ཁ་ཤས་ཀྱིས་ལབ་གི་ཡོད་རེད། བོད་པའི་འཚེ་བ་མེད་པ་དེ་ཐབས་ཇུས་རེད། ཉམས་ལེན་མ་རེད་ཟེར་ནས་ལབ་གི་ཡོད་རེད། བོད་པའི་འཚེ་བ་མེད་པ་དེ་ཐབས་ཇུས་རེད་ག་རེ་ལབ་གི་ཡོད་རེད་ཟེར་ན། དབྱིན་ཇི་སྐད་ལ་ཡ་དམག་གི་སྐད་ཆ་རེད། སི་ཊེ་ཊི་ཇི་ཟེར་ལབ་གི་ཡོད་རེད། སྙིང་ནས་ཡིད་ཆེས་བྱས་ནས་འཚེ་བ་མེད་པ་བྱེད་སྟངས་གཅིག་དང་། ཐབས་ལམ་གྱི་ཐོག་ནས་འཚེ་བ་མེད་པ་བྱེད་སྟངས་གཅིག་ཐབས་ལམ་གྱི་ཐོག་ནས་འཚེ་བ་མེད་པ་ག་རེ་བྱས་ནས་བྱེད་དགོས་པ་རེད་ཟེར་ན། སྟོབས་ཤུགས་ཀྱི་ཆ་ནས་རྒྱ་ནག་ཁ་གཏད་གཅོག་ཡ་མེད་པ་ཡིན་ཙང་། ཨ་ནི་འཚེ་བ་མེད་པ་མ་བྱེད་རང་བྱེད་རེད། ཅེས་ཁོ་ཚོ་ཡར་དྲགས་ནས་སྙིང་རྗེ་ཆེ་དྲགས་ནས་འཚེ་བ་མེད་པ་བྱེད་ཀྱི་ཡོད་མ་རེད། ཁ་གཏད་གཅོག་གི་ཡོད་མ་རེད། དེའི་འཚེ་བ་མེད་དེ་འདྲའི་ལབ་མཁན་ནུབ་ཕྱོགས་མང་པོ་ཡོད་རེད། གྷན་དྷི་ལ། གྷན་དྷི་ཁོ་རང་སྐུ་ཚེ་རིང་ལབ་མཁན་བྱུང་བ་རེད། मजबूरी का नाम महात्मा गांधी། मजबूरी का नाम महात्मा गांधी ལབ་དགོས་ག་རེ་ཟེར་ན། གྷན་དྷི་གི་འཚེ་བ་མེད་པ་དེ་འུ་ཐུག་ཐབས་ཟད་རེད། मजबूरी རེད། དབྱིན་ཇི་ལ་ཡ་འཚེ་བའི་ཐོག་ནས་ཁ་གཏད་གཅོག་ཡ་མེད་པ་ཡིན་ཙང་འུ་ཐུག་ཐབས་ཟད་ཀྱི་དོན་བྱས་པ་རེད། ད་དེ་འདྲའི་དེ་འཚེ་བ་མེད་པའི་གྲངས་འགྲོ་གི་མ་རེད་པ། བྱས་ཙང་ང་ཚོས་ངེས་པར་དུ་ང་ཚོའི་ཐབས་ལམ་འཚེ་བ་མེད་པ་དེ་ནུས་པ་དང་ལྡན་པ་ཆགས་དགོས་ཀྱི་ཡོད་ན། དེའི་རྒྱུ་ཆ་དེ་ལ་ཡ་བྱམས་པ་དང་སྙིང་རྗེ་དགོས་ཀྱི་རེད། བྱམས་པ་དང་སྙིང་རྗེ་སུའི་ཐོག་ལ་དམིགས་ཀྱིས་བཀར་ནས་དགོས་ཀྱི་རེད་ཟེར་ན། ང་རང་ཚོ་ལ་ཡ་འཚེ་བ་བྱེད་མཁན་དེ་ཚོའི་རྒྱུད་ཐོག་ལ། ད་སྤྱོད་འཇུག་ནས་ཞེ་དྲག་གི་མཐའ་སྐོར་རི་སྐོར་བྱས་ནས་རྒྱུ་མཚན་མང་པོའི་ཐོག་ནས་འཚེ་བའི་བྱ་བ་ལ་ཁ་གཏད་བཅག་པ་ཡིན་ན་ཡང་། འཚེ་བ་བྱེད་པ་པོ་ལ་ཡང་སྙིང་རྗེ་སྒོམ་དགོས་ཡ་དེ་ལུང་དང་རིགས་པ་མང་པོས་བསྒྲུབས་འདུག་བ། ད་སྤྱོད་འཇུག་ལྗགས་ཀློག་གནང་མྱོང་མཁན་བྱས་ན་གང་གི་ཆིངས་རེད། ངས་དེ་ཞིབ་ཅིང་ཕྲ་བ་ཞུ་ཡ་གོ་སྐབས་ད་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ང་རང་ཚོས་གང་ལ་ཁ་གཏད་བཅག་ས་གི་ཁ་གཏད་དེ་ལ། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱི། ཉོན་མོངས་དང་འདྲེས་གང་ཟག་མིན། གསུངས་པ་ནང་བཞིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ང་ཚོའི་ཐོག་ལ་དྲང་བདེན་མ་ཡིན་པའི་བཙན་གནོན་བྱས་པ་དེ་ལ་ང་ཚོས་ངོས་ལེན་མེད་པའི་ཐོག་ནས་ཁ་གཏད་བཅག་དགོས་ཡོད་རེད། དེ་ཁ་གཏད་བཅག་ཡག་གི་རྒྱུ་ཆ་གཙོ་བོ་ར་བ་དེ། རྒྱུ་ཡི་ཀུན་སློང་དང་དུས་ཀྱི་ཀུན་སློང་གཉིས་ཆ་ལོ། ཁ་གཏད་མ་བྱས་གོང་གི་ཀུན་སློང་ནང་ལོགས་ལས་ང་ཚོ་ལ་གནོད་པ་བྱེད་མཁན་ལ་དམིགས་པའི་སྙིང་རྗེ་བཅོས་མ་མ་ཡིན་པ་ཅིག་དགོས་ཀྱི་ཡོད་རེད། ཁ་གཏད་བཅག་པའི་སྐབས་ལ་ཡང་དེའི་སྙིང་རྗེ་གི་ནུས་པ་དེ་མ་བརླག་པ་བྱས་ནས་བསྡད་དགོས་ཡ་དེ་གལ་ཆེན་པོ་རེད། བྱས་ཙང་དེ་ཡིས་ང་ཚོའི་གཞོན་སྐྱེས་ཚོའི་བསམ་བློ་ནང་ལ། ད་59ལོ་ལ་བོད་ནས་ཡོང་བཞག་པའི་མི་རབས་ང་ཚོའི་གྲངས་དེ་ད་ཕལ་ཆེར་རྫོགས་ཡག་གི་དུས་ཚོད་སླེབས་བསྡད་ཡོད་རེད། ད་མི་རབས་གསར་པ་དེ་བྱས་ཏེ་སྲོལ་རྒྱུན་གྱི་བོད་དེ་གཟིགས་ཡོད་མ་རེད། བོད་ཀྱི་གནའ་བོའི་ལེགས་བྱང་དེ་གོ་ཡོད་རེད་མ་གཏོགས་ཉམས་སུ་མྱོང་ཡོད་མ་རེད། བྱས་ཙང་ང་ཚོ་ད་འགྱུར་བ་ཕྱིན་པའི་གོ་སྐབས་ཅིག་སླེབས་བསྡད་ཡོད་རེད། འཇིག་རྟེན་ཁྱོན་ཡོངས་འགྱུར་བ་འགྲོ་བའི་གོ་སྐབས་ཅིག་སླེབས་བསྡད་ཡོད་རེད། ལྷག་པར་དུ་ང་ཚོ་བོད་ནང་ལ་ཡོད་པའི་བོད་མི་དང་། ཕྱི་རྒྱལ་ལ་ཡོད་པའི་བོད་མི་གཉིས་ཆ་གི་ནང་ལ་མི་རབས་ཀྱི་འགྱུར་འགྲོས་ཤུགས་ཆེན་པོ་ཅིག་འགྲོ་ཡ་གོ་སྐབས་ལ་སླེབས་བསྡད་ཡོད་རེད། ད་དེའི་སྐབས་ལ་ཡ་སྲོལ་རྒྱུན་གྱི་གནས་བབ་དེ་བྱས་ཏེ། དེང་རབས་ཀྱི་མི་རབས་གསར་པ་ལ་རྩིས་སྤྲོད་ཡག་པོ་བྱེད་མ་ཐུབ་པ་ཡིན་ན། ཨ་ནི་དེ་ བར་བརྒལ་ཆགས་ཡག་གི། མ་འོངས་པ་ལ་ཡ་ཆབ་སྲིད་ཀྱི་ངོས་ནས་བོད་ཀྱི་གནས་བབ་བསྐྱར་གསོ་བྱུང་པ་ཡིན་ན་ཡང་། བོད་རང་བཙན་རབ་ཅིག་ཐོབ་པ་ཡིན་ན་ཡང་། བོད་ཀྱི་ངོ་བོ་དེ་བསྐྱར་གསོ་ཐུབ་ཀྱི་རེད་མ་རེད། བྱས་ཙང་བདག་ཉིད་ཆེན་པོ་གྷན་དྷི་གིས་སྭ་དྷིན་ཏ་ཟེར་ཡ། ཨིན་ཌི་པེན་ཌེན་སི་ཟེར་ཡ་གི་ཚིག་དེ་བེད་སྤྱོད་མ་གནང་བ་བྱས་ནས། སྭ་རཱཇ་ཟེར་ཡ་གི་ཚིག་དེ་བེད་སྤྱོད་གནང་དགོས་ཡ་དེ། སེལ་ཕི་རུལ་ཟེར་ཡ་གི་ཚིག་དེ་བེད་སྤྱོད་གནང་དགོས་ཡ་དེ། རྒྱུ་མཚན་ཆེན་པོ་ཞེ་པོ་ཅིག་ཡོད་རེད། གྷན་དྷི་དང་ནེ་རུ་གི་བར་ལ་ཡ་དགོངས་པ་མ་མཐུན་པའི་གནད་འགག་གཙོ་བོ་ར་བ་དེ་རེད། Independent versus Swaraj། གྷན་དྷི་གི་རྩོམ་ཡིག་ཆེན་པོ་ཅིག་ཡོད་རེད། ན་གཞོན་ཚོས་དེ་གཟིགས་པ་ཡིན་ན། ངེས་པར་དུ་མཁྱེན་ཐུབ་ཀྱི་རེད། རྒྱ་ནག་ཁ་བྲལ་ལ་ཕྱིན་པ་ཙམ་མ་གཏོགས། བོད་བསྐྱར་གསོ་མ་ཐུབ་པ་ཡིན་ན། དེ་ང་ཚོའི་དམིགས་ཡུལ་གང་ཡང་འགྲུབ་མ་སོང་ང་། ང་ཚོའི་དམིགས་ཡུལ་དེ་རྒྱ་ནག་དུམ་བུ་གཉིས་ནས་བཏང་ཡག་གི་དམིགས་ཡུལ་མ་རེད། བོད་དེ་59སྔོན་གྱི་བོད་ནང་བཞིན་གྱི་བསྐྱར་གསོ་བྱེད་ཐུབ་ཡག་ཅིག་ད་དེང་རབས་ཀྱི་མི་དེ་ཚོས་59སྔོན་གྱི་བོད་ཟེར་དུས་སྐབས་ལ། རྗེས་ལུས་ཐེབས་པའི་བོད་ཀྱི་བརྩི་གི་ཡོད་རེད་བ། ད་ཁྱེད་རང་གི་ལབ་ཡག་དེ་རྗེས་ལུས་ཐེབས་པའི་བོད་དེ་བསྐྱར་གསོ་བྱེད་དགོས་རེད་ཟེར་ལབ་ཀྱི་ཡོད་རེད་པས། དེ་འདྲའི་ནུབ་ཕྱོགས་པ་ཚོས་ང་ལ་དེ་འདྲ་དྲིས་ཀྱི་རེད། ངས་ཁོང་ཚོ་ལ་ཅག་བྱས་ནས་ལབ་ཀྱི་ཡོད། རྗེས་ལུས་ཐེབས་པའི་བོད་དེ་བསྐྱར་གསོ་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད། 59སྔོན་གྱི་བོད་ལ་ཕྱིར་ལྟ་ལོག་པའི་བོད་ཀྱི་གནས་བབ་དེ་བསྐྱར་གསོ་བྱུང་བ་ཡིན་ན། གནས་བབ་དེ་ལ་སླེབས་ཡག་ལ་ཁྱེད་རང་ཚོར་ལོ་200ཡང་བསྐྱར་འགོར་གྱི་རེད་ལབ་ཀྱི་ཡོད། བྱས་ཙང་འཛམ་གླིང་ང་རའི་ངོ་སྤྲོད་བྱས་པའི་སྐབས་ལ། ང་ཕྱི་ལོ་བརྒྱ་ཕྲག་བདུན་པའི་སྤྱི་ཚོགས་ཀྱི་དཔལ་ཡོན་ནང་ལ་བསྡད་མཁན་གྱི་མི་གཅིག་ཡིན། དེ་འདྲ་ཡིན་ཙང་ཁྱེད་རང་ཚོ་མཉམ་དུ་སྐད་ཆ་བཤད་ཐུབ་ཡ་དང་བསམ་ཚུལ་བརྗེ་ལེན་བྱེད་ཐུབ་ཡ་འཛམ་གླིང་ཁག་པོ་ཡོད་རེད། གལ་སྲིད་དེ་འདྲས་ཀྱི་བསྐྱར་གསོ་བྱུང་པ་ཡིན་ན། རྗེས་ལུས་ཐེབས་པ་དང་མདུན་སྐྱོད་བྱས་པ་ཟེར་ཡ་དེ་ལྟ་ཕྱོགས་མི་འདྲ་བ་མང་པོ་རེད། སེམས་ཀྱི་ཡར་རྒྱས་ཀྱི་ཐོག་ནས་བལྟས་པ་ཡིན་ན། ང་ཚོ་ལོ་བརྒྱ་ཕྲག་ཁ་ཤས་སྔོན་ནས་རེད། དཔལ་འབྱོར་དང་འཕྲུལ་ལས་ཀྱི་ཡར་རྒྱས་ཀྱི་ཐོག་ལ་བལྟས་པ་ཡིན་ན། རྗེས་ལུས་ཐེབས་ཡོད་སྲིད་མདོག་ཁ་པོ་རེད། ཡིན་ན་ཡང་དཔལ་འབྱོར་དང་འཕྲུལ་ལས་ཀྱི་རྗེས་ལུས་ཐེབས་པ་དེས་ང་ཚོའི་མི་ཚེ་འདི་ལ་ཡང་གྱོང་ག་རེ་ཆགས་ཡོད་རེད། ད་སྐྱེ་བ་ཕྱི་མ་ཁས་ལེན་མཁན་ཅིག་ཡིན་པ་ཡིན་ན། སྐྱེ་བ་ཕྱི་མ་ལ་གྱོང་ག་རེ་སྤྲད་ཀྱི་རེད། དེའི་ཐོག་ནས་བསམ་བློ་བཏང་པ་ཡིན་ན། མདུན་སྐྱོད་དང་རྗེས་ལུས་ཀྱི་གནས་བབ་དེ་ཤེས་ཐུབ་ཀྱི་རེད་པ། ད་དེ་ཁྱེད་རང་ཚོ་འདིར་ན་གཞོན་མང་པོ་འདུག་ལྷག་པར་དུ་གལ་གནད་ཆེ་བའི་སྤྱི་ཚོགས་ཅིག་གི་སྐུ་ཚབ་མཚོན་པའི་མི་མང་པོ་ཕེབས་ཡོད་དུས་སྐབས་ལ་ཡ། ང་རའི་བསམ་བློ་ནང་ལ་ཡོད་པའི་གནས་ཚུལ་ཁ་ཤས་ཞུས་བཞག་པར་སྐྱོན་མི་འདུག་བསམ་དེ་ནང་ཚགས་བྱས་ནས་ཞུ་གི་ཡོད། ཡང་ཐུགས་ལ་མ་འཐད་པ་དང་མ་བབས་པ་ཡོད་པ་ཡིན་ན་སོ་སོས་ཞུ་ཡ་རེད། ཡིན་གཅིག་མིན་གཅིག་དེ་གའི་ག་རེ་ཟེར་བ་རེད་དེ། གནོན་ཤུགས་སྤྲད་ནས་ཁས་ལེན་བཅུག་ཡག་གི་གནས་སྟངས་ཅིག་གང་ཡང་མ་རེད། ཚང་མ་ལོ་རིགས་པའི་ལམ་གྱི་བརྒྱུད་ནས་རང་རང་སོ་སོའི་རིགས་ལམ་གྱི་ཐོག་ནས་ད་བྱེད་ཡག་གི་ཆགས་ཀྱི་ཡོད་རེད་པ། བསྐྱར་དུ་ད་རེས་ཁྱེད་རང་ཚོ་འདིར་ཚང་འཛོམས་གནང་ཡག་དང་། ཨེམ་ཆི་ལགས་རྣམ་པ་གཉིས་ལ་གཟེངས་རྟགས་ཕུལ་ཡག་དང་། དེ་ནས་ང་ལ་ཡ་བཀའ་མོལ་ཞུ་ཡག་གོ་སྐབས་གནང་པ། ལྷག་པར་དུ་ཁ་སང་བརྟན་བཞུགས་ཀྱི་མཛད་འཆར་བྱས་ཏེ་ཐུགས་གྲ་ལེགས་འགྲིག་བྱུང་བ་གང་ག་ལོག་ལ་ཡ་རྗེས་སུ་ཡི་རང་བསྔགས་བརྗོད། ཨ་ནི་ད་ཚང་མ་ལོག་ལ་ཡ་འཚམས་འདྲི་ཡོད། ཨ་ནི་མ་འོངས་པ་ལ་ཁྱེད་རང་ཚོ་མུ་མཐུད་ནས་ད་ལྟ་ངས་ཞུས་པ་ནང་བཞིན་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་དབུ་ཁྲིད་དང་ཐུགས་རྗེ་གི་གྲིབ་བསིལ་དེ་མེད་པ་ཡིན་ན། བོད་ཙམ་མ་ཡིན་པའི་འཇིག་རྟེན་ཁྱོན་ཡོངས་ཀྱི་དཀའ་རྙོག་མང་པོ་ཅིག་སངས་ཐུབ་ཡ་ཞེ་དྲག་ཁག་པོ་རེད། དེ་ཡིན་ཙང་ག་དུས་ཡིན་ནའི་༸གོང་ས་མཆོག་གི་བཀའ་དང་མི་འགལ་བ་བྱེད་ཡ་དང་། ༸གོང་ས་མཆོག་གི་ལམ་སྟོན་གྱི་འོག་ལ་ག་ཚོད་ཐུབ་ཐུབ་ཕེབས་ཐུབ་ཡ། ད་དེ་རིང་སང་ཉིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ རྒྱལ་བ་རིན་པོ་ཆེའི་མཛད་པ་འཕྲིན་ལས་ལ་ཟུར་ཟ་ཞུ་མཁན་དང་། གུས་འདུད་མི་བྱེད་མཁན་དེ་འདྲ་ཡོད་རེད། ད་དེ་ཚོ་ཡང་ང་ཚོ་བསམ་བློ་ནང་ངེས་པར་ཤེས་དགོས་ཡ་ཅིག་ལ། ཁོང་ཁྲོ་ལངས་ཡག་གི་གཞི་རྩ་ཆགས་ཀྱི་ཡོད་མ་རེད། ང་ཚོ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཁས་ལེན་བྱེད་མཁན་ཡིན་དུས་སྐབས་ལ་ཡ། གོང་ས་མཆོག་ལ་མཚན་སྨད་ཞུ་མཁན་རབ་ཕྱིན་པ་ཡིན་ནའི་སྙིང་རྗེའི་ཡུལ་རེད་མ་གཏོགས་པའི་ཁོང་ཁྲོའི་ཡུལ་མ་རེད། སྙིང་རྗེའི་ཡུལ་ཡིན་པ་དང་ཆབས་ཅིག་ཏུ། ཡང་དེ་ཚོ་དང་ཆོས་དང་ཟང་ཟིང་གི་འབྲེལ་བ་མེད་པ་བྱས་ནས་བསྡད་དགོས་ཡ་དེ་གལ་ཆེན་པོ་རེད། ཆོས་དང་ཟང་ཟིང་གི་འབྲེལ་བ་མེད་པ་བྱས་བསྡད་ཟེར་དུས་སྐབས་ལ། རྒྱ་འདྲེ་རྒྱག་ཡ་དང་། ག་རེ་ཟེར་དགོས་རེད། ཅིག་གི་ཁ་གཏད་བཅག་ཡ་སྐད་ཆ་པ་ག་རེ་མ་རེད། རང་རང་སོ་སོའི་དད་པ་དམ་ཚིག་སྐྱོན་མ་ཤོར་ཡག་གི་དོན་དག་ལ་ཡ། དམ་ཚིག་ཉམས་པ་དེ་ཚོ་ད་སྙིང་རྗེའི་ཐོག་ནས། ཁོང་ཁྲོ་མེད་པའི་ཐོག་ནས། འཚེ་བ་མེད་པའི་ཐོག་ནས། ཨ་ནི་ཏོག་ཙམ་ཐག་རིང་པོ་བྱས་བསྡད་ཡ་དེ་ཐབས་ལམ་ཡག་ཤོས་ཤིག་རེད་བསམ་གྱི་འདུག་འོ་དེ་བྱས་དེ་ཐུགས་ལ་འཇགས་པ་གནང་རོགས་གནང་། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཐུགས་རྗེ་ཆེ།